ཐེངས་འདིར་ཁྱེད་རྣམས་ལ་གུས་མོས་ལུས་སྦྱོང་ཡོ་ག་ངོ་སྤྲོད་ཞུ་རྒྱུ་དེ་ནི་བུད་མེད་ཀྱི་བུ་སྣོད་འཕྲོད་བསྟེན་བདེ་ཐང་སྤྱི་ལ་ཕན་པའི་ཆེད་ཡིན། སྤྱིར་བུ་སྣོད་ཞེས་པ་དེ་ནི་བུད་མེད་རྣམས་ཀྱི་ལུས་ཀྱི་སྐྱེ་འཕེལ་མ་ལག་གལ་ཆེ་ཞིག་ཆགས་བསྡད་ཡོད་པ་དང་། དེའི་བྱེད་ལས་གཙོ་བོ་ནི་ཕྲུ་གུ་མངལ་དུ་ཆགས་སའི་སྣོད་དང་ཕྲུ་གུ་མངལ་དུ་ཆགས་པར་བྱེད་པའི་བུད་མེད་རྣམས་ཀྱི་ཁམས་དམར་པོའི་ས་བོན་འཛིན་པར་བྱེད་པ་དང་། དེའི་སྙིགས་མའམ་བཙོག་པ་དེ་བཞིན་ཟླ་བ་རེ་རེ་ནང་ཕྱིར་ཐོན་ཡོང་བའི་ཟླ་མཚན་ཞེས་པ་དེ་ཡིན། གལ་ཏེ་བུད་མེད་ཀྱི་བུ་སྣོད་དེ་བཞིན་བདེ་ཐང་ཞིག་མ་བྱུང་ཚེ། དེར་ནད་མི་འདྲ་བ་ཁག་ཡོང་གི་ཡོད། དཔེར་ན་བུད་མེད་འགའ་ཤས་ལ་ཟླ་མཚན་དུས་ཐོག་ཏུ་མི་བབས་པ་དང་། ཟླ་མཚན་བབས་ཀྱང་རྒྱུན་ལྡན་མེད་པས་བུ་སྣོད་ལ་ན་ཟུག་ཧ་ཅང་གཏོང་བ། ཡང་ན་བུ་སྣོད་ཀྱི་ཕྱི་ནང་གང་རུང་ལ་ཕའི་བྲོ་ཡིཌ་ཞེས་ཤ་སྐྲན་གྱི་ནད་དང་། སིས་ཞེས་པ་ཆུ་སྐྲན་གྱི་ནད། ཡང་ན་པོ་ལིབ་ཞེས་པའི་ནད་དང་། དེ་བཞིན་འབྲས་ནད་ཀན་སར་གྱི་ནད། ཡང་ན་བུད་མེད་འགའ་ཤས་ལ་ཕྲུ་གུ་མངལ་དུ་མི་ཆགས་པ་སོགས་ཀྱི་ནད་མང་དག་ཞིག་ཡོང་གི་ཡོད་པས། ནད་འདི་དག་གི་མིང་ལ་མོ་ནད་ཞེས་བོད་ཀྱི་གསོ་བ་རིག་པའི་ནང་དབྱེ་བ་མི་འདྲ་བ་ཁག་40་ཙམ་གསུངས་ཡོད། མོ་ནད་འདི་དག་ཡོང་བའི་རྒྱུ་རྐྱེན་གཙོ་བོ་ཞིག་ནི་རྒྱུ་ཟླ་མཚན་ཁྲག་དང་ཆུ་སེར་རླུང་བཅས་ལས་ཡོང་གི་ཡོད་པར་བརྟེན། རྒྱུན་དུ་བུད་མེད་རྣམས་ནས་རང་གི་བུ་སྣོད་བདེ་ཐང་ཡོང་ཆེད་དུ་ཟས་སྤྱོད་སྤང་བླང་ཐོག་འཛེམ་ཟོན་དང་། ལུས་སྦྱོང་ལུས་རྩལ་རིགས་ལ་དོ་སྣང་གནང་དགོས་པ། དེ་བཞིན་སྨན་བཅོས་ཀྱང་དུས་ཐོག་ཏུ་གནང་དགོས་པ་ནི་སྔོན་འགོག་གི་ཐབས་ལམ་གལ་ཆེ་ཞིག་ཡིན་སྟབས། གཤམ་འོག་ལུས་སྦྱོང་མི་འདྲ་བ་ཁག་འདི་དག་ལ་བུད་མེད་རྣམས་ཀྱིས་རྒྱུན་དུ་ཐུགས་སྣང་དང་དོ་སྣང་ཡོང་བར་ཞུ་རྒྱུ་ཡིན། དང་པོ་རང་ཉིད་ཡོ་གའི་གདན་གྱི་སྟེང་ཞབས་གཉིས་པདྨ་སྐྱིལ་ཀྲུང་དུ་བཞུགས། ཕྱག་གཉིས་པུས་མོའི་སྟེང་དུ་བཞག། རྒྱབ་ཀྱི་སྒལ་ཚིགས་དང་མཇིང་པ་དྲང་པོར་བསྲང་། དབུགས་འབྱིན་རྔུབ་ཀྱི་རྒྱུ་བ་དེ་བཞིན་ལྷོད་ལྷོད་ངང་གཏོང་ལེན་བྱེད་དགོས། དེ་ནས་རིམ་པས་ཞབས་ཀྱི་མཐིལ་གཉིས་ཐལ་མོ་སྦྱར་བ་ལྟར་དུ་མཉམ་དུ་སྦྱར་ཏེ་ཞབས་ཀྱི་མཛུབ་མོའི་རྩེ་མོ་གཉིས་མཉམ་དུ་རེག་ཐབས་གནང་། པུས་མོ་གཡས་གཡོན་གཉིས་གདན་གྱི་སྟེང་དུ་རེག་ཐབས་གནང་། དེ་ནས་ཕྱག་གཡས་གཡོན་གཉིས་ཀྱིས་ཞབས་གཡས་གཡོན་གཉིས་ལ་འཇུས་ཏེ་སྒལ་ཚིགས་དང་མཇིང་པ་གཉིས་དྲང་པོར་བསྲངས་ཏེ་པུས་མོ་གཡས་གཡོན་གཉིས་ཕྱེ་མ་ལེབ་ཤོག་ལྟར་དུ་ཐེངས་20་ནས་30་ཙམ་གྱི་རིང་བརྡབ་བརྡབ་གནང་། ལུས་སྦྱོང་འདིས་ཁྱེད་ཀྱི་དཔྱི་མགོ་དང་བུ་སྣོད་ཁ་འབྱེད་པར་ཕན་པ་མ་ཚད། ལུས་རྒྱུ་སྨད་ཀྱི་ནད་གཞི་མང་དག་ཅིག་ལ་ཕན་ནུས་ལྡན་པ་ཡིན། ཡང་ན་ཁྱེད་ཀྱི་ཕྱག་གཉིས་ཀྱིས་པུས་མོ་གཡས་གཡོན་གཉིས་ལ་འཇུས་ཏེ་པུས་མོ་གཡས་གཡོན་གཉིས་གཡས་དང་གཡོན་ལ་ས་སྟེང་དུ་རེག་ཐབས་གནང་དགོས། ཡང་ན་ཁྱེད་ཀྱི་ཕྱག་གཉིས་རིམ་པས་གདན་གྱི་མདུན་ཕྱོགས་སུ་ག་ལེ་བར་བརྐྱངས་གནང་སྟེ་ཕྱག་གཉིས་ཁ་ཐུག་བརྐྱངས་ཏེ་བཞག་ན། ལུས་སྟོད་སྒུར་བོར་བཞུགས་ཏེ། མགོ་དང་མཇིང་པ་རྒྱབ་ཀྱི་སྒལ་ཚིགས་གསུམ་ཆ་སྙོམས་ངང་དུ་བཞག་དགོས། ལུས་སྦྱོང་འདི་བཞིན་སྐར་ཆ་20་ཙམ་ཞིག་རིང་བཞུགས་ན་འགྲིག། དེ་ནས་དབུགས་ཕར་བཏང་སྟེ་རིམ་པས་ག་ལེ་ཡར་ཙོག་པུར་དུ་བཞུགས། ལུས་སྦྱོང་རིམ་པ་གཉིས་པ་དེ་བཞིན། ཞབས་གཡས་གཡོན་གཉིས་གདན་གྱི་ཟུར་ངོས་སུ་ཁ་གཏད་དེ་བཞག། གྲུ་མོ་གཡས་གཡོན་གཉིས་ཀྱིས་པུས་མོ་གཡས་གཡོན་གཉིས་ལ་བཀར་ཏེ་པུས་མོ་གཡས་གཡོན་གཉིས་ཟུར་ངོས་སུ་ཁ་གཏད། ཕྱག་གཡས་གཡོན་གཉིས་སྙིང་གར་ཐལ་མོ་སྦྱར། ལུས་སྦྱོང་འདི་ཡི་མིང་ལ་མ་ལ་ཨ་སན་ཞེས་བརྗོད་པ་ཡིན། ལུས་སྦྱོང་འདི་བཞིན་སྐར་ཆ་20་ཙམ་གྱི་རིང་བཞུགས་ན་འགྲིག། ཁྱེད་རྣམ་པར་གུས་མོའི་ལུས་སྦྱོང་འདི་ཡི་འདུག་སྟངས་དེ་བཞིན་ཟུར་བཙུགས་ཏེ་སྤྱན་འབུལ་ཞུས་པ་ཡིན་ན། ཞབས་གཡས་གཡོན་གཉིས་གདན་གྱི་ཟུར་ངོས་སུ་ཁ་གཏད། པུས་མོ་གཡས་གཡོན་གཉིས་ལ་གྲུ་མོ་གཡས་གཡོན་གཉིས་བཀར་ཏེ་ཕྱིར་འབུད་རྒྱག་བརྒྱབ། རྒྱབ་ཀྱི་སྒལ་ཚིགས་དྲང་པོ་གནང་དགོས། ལུས་སྨད་འཚང་རུས་དེ་བཞིན་དཔྱི་མགོ་ས་སྟེང་དུ་ཉེ་བོར་འཁྱེར་བའི་ཐབས་ཤེས་གནང་། དེ་ནས་དབུགས་ཕར་བཏང་སྟེ་ལུས་ཙོག་པུར་དུ་བཞུགས། ལུས་སྦྱོང་གསུམ་པ་དེ་བཞིན་ཕྱག་གཉིས་བཞུགས་གདན་དུ་བཞག་སྟེ་ཞབས་གཡས་གཡོན་གཉིས་གདན་གྱི་མཐའ་ངོས་སུ་བཞག་དགོས། པུས་མོ་གཡས་གཡོན་གཉིས་ཀྱང་གདན་གྱི་མཐའ་ངོས་སུ་བསྐྱེད་དེ། ཕྱག་གཡས་གཡོན་གཉིས་ཀྱིས་གྲུ་མོ་བསྐུམས་ཏེ་དང་པོ་དབུགས་རྒྱུན་ལྡན་ལྟར་བཏང་གནང་། དེ་ནས་དབུགས་ཡར་རྔུབ་པ་དང་མཉམ་དུ་རིམ་པས་ག་ལེ་དཔྱི་མགོ་ས་སྟེང་དུ་འབུད་རྒྱག་བརྒྱབ་སྟེ། དཔྱི་མགོ་ས་སྟེང་ངོས་སུ་རེག་ཐབས་བྱེད་དགོས། དེ་ནས་དབུགས་ཕར་བཏང་སྟེ་ལུས་མདུན་ཕྱོགས་སུ་འཁྱེར་ཡོང་། ལུས་སྦྱོང་འདི་བཞིན་ཐེངས་གསུམ་ཙམ་ཞིག་གནང་ན་འགྲིག། སླར་ཡང་དབུགས་ཡར་རྔུབ་པ་དང་མཉམ་དུ་དཔྱི་མགོ་ས་སྟེང་དུ་རེག་ཐབས་བྱེད། དེ་ནས་དབུགས་ཕར་བཏང་སྟེ་ལུས་མདུན་ཕྱོགས་སུ་འཁྱེར་ཡོང་། སླར་ཡང་དབུགས་ཕར་བཏང་སྟེ་དཔྱི་མགོ་ས་སྟེང་དུ་རེག་པར་བྱེད། ཐེངས་འདིར་སྐར་ཆ་20་ཙམ་གྱི་རིང་བཞུགས་ན་འགྲིག། ལུས་སྦྱོང་འདི་ཡི་འདུག་སྟངས་ནི་སྦལ་བ་བདེ་ཐང་གི་རྣམ་པ་མཚོན་པ་ཡིན། ལུས་སྦྱོང་འདི་ཡིས་དཔྱི་མགོ་དང་བུ་སྣོད་ཁ་འབྱེད་པས་མ་ཚད། བུ་སྣོད་ལ་ཁྲག་རྒྱུན་གྱི་རྒྱུ་བ་བཟང་དུ་གཏོང་བ་སོགས་ཀྱི་ཕན་ནུས་མང་དག་ཞིག་ལྡན་ཡོད། དེ་ནས་དབུགས་ཕར་བཏང་བ་དང་མཉམ་དུ་ལུས་ཙོག་པུར་དུ་བཞུགས། ལུས་སྦྱོང་བཞི་པ་དེ་བཞིན་དང་པོ་རང་ཉིད་གདན་གྱི་སྟེང་ཁ་སྦུབ་ལོག་སྟེ་བཞུགས། ཕྱག་གཡས་གཡོན་གཉིས་སྤྱི་བགོས་ཀྱི་འཁྲིས་སུ་བཞག། ཞབས་གཉིས་ཁ་ཐུག་བརྐྱངས། བྲང་ཁོག་དང་དཔྲལ་བ་ས་སྟེང་དུ་བཞག། དབུགས་གཏོང་ལེན་གྱི་རྒྱུ་བ་རྒྱུན་ལྡན་ལྟར་གནང་། དེ་ནས་དབུགས་ཡར་རྔུབ་པ་དང་མཉམ་དུ་བྲང་ཁོག་དང་དཔྲལ་བ་ཕྱག་ཞབས་བཅས་མཉམ་དུ་གནམ་ལ་ཡར་བཏེགས་གནང་། དབུགས་ཕར་བཏང་བ་དང་མཉམ་དུ་ཞབས་དང་ཕྱག་བྲང་ཁོག་དཔྲལ་བ་གསུམ་ས་སྟེང་དུ་བཞག། ལུས་སྦྱོང་འདི་བཞིན་ཐེངས་གསུམ་ཙམ་རིང་གནང་ན་འགྲིག། དབུགས་ཡར་རྔུབ་པ་དང་ཞབས་དང་ཕྱག་བྲང་ཁོག་བཅས་ཡར་བཏེགས་གནང་། དེ་ནས་དབུགས་ཕར་བཏང་ས་སྟེང་དུ་བཞག། ལུས་སྦྱོང་འདི་ཡི་མིང་ལ་ཤ་ལ་བ་སན་ཞེས་བརྗོད་པ་ཡིན། ལུས་སྦྱོང་འདི་ཡིས་བུ་སྣོད་བདེ་ཐང་ཙམ་དུ་མ་ཟད། མཁལ་མ་དང་སྐེད་པ། སྒལ་ཚིགས་སོགས་མང་དག་ཅིག་ལ་ཕན་ནུས་ལྡན་པ་ཡིན། དེ་ནས་ལུས་སྦྱོང་ལྔ་པ་དེ་བཞིན། དང་པོ་པུས་མོ་གཡས་གཡོན་གཉིས་ཡར་བསྐུམས་ཏེ་ཕྱག་གཡས་གཡོན་གཉིས་ཀྱིས་ཞབས་ཀྱི་རྟིང་པ་ལ་འཇུས་གནང་། དབུགས་ཡར་རྔུབ་པ་དང་མཉམ་དུ་མགོ་བོ་དང་། བྲང་ཁོག་ཞབས་བཅས་མཉམ་དུ་གནམ་ལ་ཡར་བཏེགས། དེ་ནས་དབུགས་ཕར་བཏང་སྟེ་པུས་མོ་དང་བྲང་ཁོག་དཔྲལ་བ་བཅས་ས་སྟེང་དུ་བཞག། ལུས་སྦྱོང་འདི་བཞིན་ཐེངས་གསུམ་ཙམ་ཞིག་གནང་། ལུས་སྦྱོང་འདི་ཡི་མིང་ལ་མདའ་གཞུ་བདེ་ཐང་གི་རྣམ་པ་ཞེས་བརྗོད་པ་ཡིན། དབུགས་ཕར་བཏང་སྟེ་བྲང་ཁོག་དང་དཔྲལ་བ་པུས་མོ་བཅས་ས་སྟེང་དུ་བཞག་གནང་། ལུས་སྦྱོང་འདི་སྤྱིར་མཁལ་རྐེད་ན་བ་དང་བུ་སྣོད་བདེ་ཐང་ལ་ཕན་པས་མ་ཚད་བྲང་ཁོག་དང་སྙིང་གི་བདེ་ཐང་ལ་ཕན། དེ་བཞིན་སྒལ་ཚིགས་ལ་ཁྲག་རྒྱུན་བཟང་དུ་གཏོང་བ་སོགས་ཀྱི་ཕན་ནུས་མང་དག་ཞིག་ལྡན་པ་ཡིན། དེ་ནས་རིམ་པས་དབུགས་ཕར་བཏང་སྟེ་ག་ལེར་ལུས་ཙོག་པུར་དུ་བཞུགས། ལུས་སྦྱོང་མཐའ་མ་དེ་བཞིན་ཞབས་གཉིས་མདུན་ཕྱོགས་སུ་བརྐྱངས་གནང་སྟེ། རིམ་པས་རང་ཉིད་ག་ལེར་གན་རྐྱལ་དུ་མར་བཞུགས་དགོས། དེ་ནས་ཕྱག་གཡས་གཡོན་གཉིས་སྤྱི་བགོས་མཚམས་སུ་བཞག་སྟེ། དང་པོ་དབུགས་ཡར་རྔུབ་པ་དང་མཉམ་དུ་ཞབས་གཡས་པ་བསྐུམས་ཏེ་ཞབས་གཡོན་པའི་གི་པུས་མོའི་གི་ངོས་སུ་བཞག་གནང་། དབུགས་ཕར་བཏང་སྟེ་ཞབས་གཡོན་པ་བསྐུམས་ཏེ། ཞབས་གཡས་གཡོན་གཉིས་ཀྱིས་ཐལ་མོ་སྦྱར་བ་ལྟར་དུ་ས་སྟེང་དུ་བཞག། པུས་མོ་གཡས་གཡོན་གཉིས་གདན་གྱི་ཕྱོགས་སུ་ཟུར་ངོས་སུ་ཁ་བལྟས། ལུས་སྦྱོང་འདི་ཡིས་སྤྱིར་བུ་སྣོད་ཀྱི་ཤ་གྲིམ་མཁྲེགས་པོ་ཆགས་པ་དང་བུ་སྣོད་ལ་ཤ་སྐྲན་ཆགས་པ། དེ་བཞིན་ཁྲག་གི་འཁོར་རྒྱུན་མི་བཟང་བ་དང་ཟླ་མཚན་མི་སྙོམས་པ་སོགས་བུད་མེད་ཀྱི་བུ་སྣོད་བདེ་ཐང་སྤྱི་ལ་ཕན་པས་མ་ཚད། ལུས་སྦྱོང་འདི་གིས་ལུས་ཀྱི་མཁལ་མ་དང་ལྒང་པ་རྒྱུ་སྨད་སོགས་མང་དག་ཅིག་ལ་ངལ་གསོ་ཡང་སྦྱིན་པ་ཡིན། ལུས་སྦྱོང་འདི་ཡིས་ལུས་ངལ་གསོ་ཙམ་དུ་མ་ཟད་སེམས་ལ་ཡང་ངལ་གསོ་སྦྱིན་པ་ཡིན། ལུས་སྦྱོང་འདི་བཞིན་སྐར་མ་5་ཙམ་རིང་ལྷོད་ལྷོད་ངང་བཞུགས་ན་འགྲིག། དེ་ནས་དབུགས་ཕར་བཏང་སྟེ་རིམ་པས་ཡར་ག་ལེར་ཙོག་པུར་བཞེངས་ཏེ་བཞུགས་གདན་དུ་བཞུགས། ཐེངས་འདིའི་ལུས་སྦྱོང་མི་འདྲ་བ་ཁག་དྲུག་འདི་གིས་བུད་མེད་ཀྱི་བུ་སྣོད་བདེ་ཐང་སྤྱི་ལ་ཕན་པའི་གུས་མོས་ཁྱེད་རྣམ་པར་རེ་བ་དང་སྨོན་ལམ་ཞུ་རྒྱུ་ཡིན།